ཐོག་མར་བདག་གི་དྲིན་ཆེན་རྩ་བའི་བླ་མ། ཚེ་འདི་ཕྱིའི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་། ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་ཆེད་དུ། རྗེ་རིན་པོ་ཆེའི་ལམ་སྲོལ་རྣམ་གསུམ་ཚིག་གཅིག་ཞུ་གི་ཡིན། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་བསྟན། རྒྱལ་སྲས་དམ་པ་རྣམས་ཀྱི་སྨོན་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡི། རྒྱལ་བ་དགྱེས་པའི་ལམ་ལ་ཡིད་བརྟན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་སྨོན་པ་སྲིད་མཚོ་ཡི། སྡིག་སྒྲིབ་དོན་གཉིས་སེལ་བའི་ཐབས་མེད་ལ། ཟས་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་བྱེད་ཐོག་མར་ངེས་འབྱུང་ཙམ། དལ་འབྱོར་རྙེད་དཀའ་ཚེ་ལ་ལོ་དམན་པ། ཡིད་ལ་གོམས་པས་ཚེ་ནི་ནམ་ཞིག་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་ནམ་ཞིག་ལྡོག། དེ་དག་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱབ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོ་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་སྦུབས་སུ་ཆུད། མ་རིག་མུན་པའི་མུན་ཆེན་ཀུན་ནས་འཐིབས། མིང་མེད་སྲིད་པ་སྐྱེ་ཞིང་སྐྱེ་བ་འགྲུབ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་སྣང་། གནས་སྐབས་ནད་འདྲེས་གྱུར་པའི་མང་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་མེད། གང་ཞིག་གོང་ནས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་ནོར་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་རྙེད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པ་ཅིག་ཆར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལ། གཞན་ཡང་སྣང་བའི་ཡུལ་དག་གསལ་བ་དང་། སྟོང་པའི་མེ་དག་གསལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཁྲུག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། མངོན་པར་བསྟོད་དེ་བརྩོན་འགྲུས་སྟོབས་བསྐྱེད་ནས། བསྟན་བཅོས་མི་མང་ཉམས་དང་སྒྲོགས་ཤིག་བུ། གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་གནས་ལ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། 2025 སྤྱི་ཟླ་3པ། 21། གུས་པའི་བླ་གཟའ་གཟའ་པ་སངས་ཉིན། བདག་གི་དྲིན་ཆེན་རྩ་བའི་བླ་མ། ཚེ་འདི་ཕྱི་ཡི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་དྲུང་དུ། དེ་རིང་སྙན་ཞུ་གལ་ཆེན་པོ་ཅིག་ཞུས་ཡོད། དེ་ནས་སྙན་ཞུ་དེ་ད་ལྟ་མ་ཞུ་སྐད་ཆུ་ཚོད་11ཐོག་ལ། མཆོག་ཏུ་བཀུར་བའི་དགའ་ལྡན་ཕོ་བྲང་ཡིག་ཚང་ཡར་ཕུལ་ཡོད། གཙོ་བོ་ཡི་གེ་ཨ་མ་དེ་གོང་ས་སྐྱབས་མགོན་ཆེན་པོའི་ཕྱག་དང་། དེ་ནས་སྐྱབས་རྗེ་སློབ་དཔོན་ཟམ་གདོང་རྡོ་རྗེ་འཆང་མཆོག་དང་། དེ་ནས་དགའ་ལྡན་ཕོ་བྲང་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག། དྲུང་ཆེ་བློ་བཟང་སྦྱིན་པ། དྲུང་ཆེ་དྲི་བཟང་ལགས། དྲུང་ཆེ་ཚེ་བརྟན་བསམ་གྲུབ་ལགས། དྲུང་ཆེ་འཆི་མེད་རིག་འཛིན། དྲུང་ཆེ་སྐུ་ཡི་ཚ་བོ་བསྟན་འཛིན་ཏཱ་ལ་ལགས། དྲུང་ཆེ་རྣམ་པ་ཚེ་ལྗང་། ཆ་ཚང་ཚུ་ལ་དེ་ནས་གོང་ས་མཆོག་ཚུ་ཕུལ་བྱ་ཡི་ཡི་གེ་ཨ་མ་འགྲེམས་ཤོག་ཏུ་ཕུལ་ཡོད། དེ་ནས་འབའ་མཆོག་ཏུ་དགའ་བའི་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ། ལྷན་ཁང་བདུན། ཁྲིམས་ཞིབ་ཁང་། སྤྱི་འཐུས་ལྷན་ཚོགས། སྤྱི་འཐུས་རྒྱུན་ལས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། ཚང་མ་ཚོ་ལ་འདྲ་ཤོག་ཕུལ་ཡོད། དེ་ནས་མཆོག་ཏུ་དགའ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས། ཆོས་རིག་ལས་ཁུངས། དཔལ་ལྡན་ཆོས་རིག་བཀའ་བློན་སྤེན་པ་ཚེ་རིང་མཆོག་དང་དྲུང་ཆེ་ལྷན་རྒྱས་དྲུང་དུ་ཡང་སྙན་ཞུ་གལ་ཆེན་པོ་ཅིག་ཕུལ་ཡོད། དེའི་འདྲ་ཤོག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། མཆོག་ཏུ་དགའ་བའི་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་བརྒྱད། ལྷན་ཁང་བདུན། སྤྱི་འཐུས་ལྷན་ཚོགས། ཁྲིམས་ཞིབ་ཁང་། སྤྱི་འཐུས་རྒྱུན་ལས། ཚོགས་གཙོ་ཚོགས་གཞོན་ཆ་ཚང་དུ་ཕུལ་ཡོད། ཉིན་གུང་རྒྱབ། དེ་ནས་འཛམ་བུ་གླིང་ལ་བརྒྱུད་བསྒྲགས་བྱེད་ཡ་ཡིན། ད་དེ་རིང་ཡི་གེ་ཡི་ནང་དོན་དེ་འབའ་ཅིག་ཞུས་ན། མཆོག་ཏུ་བཀུར་བའི་བདག་གི་དྲིན་ཆེན་རྩ་བའི་བླ་མ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་པད་དྲུང་དུ་གུས་སུ། ཕྱི་ལོ་2008ནས་བཟུང་། རྡོ་རྗེ་དབང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་དང་། དམ་བསྒྲགས་མཛད་ནས་ལོ་ངོ་17སོང་ཟིན་ཡང་། དེའི་རིང་ཆོལ་གསུམ་གཅིག་སྒྲིལ་གྱི་ནུས་སྟོབས་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཞིག་བྱུང་ཡོད། ལྷག་པར་དུ། རི་བོ་དགེ་ལུགས་པའི་རྗེ་རིན་པོ་ཆེའི་བསྟན་པ་ལ་གྱོང་གུད་ཆེན་པོ་ཞིག་བྱུང་ཡོད། སྤྱིར་བཏང་། བོད་ཕྱི་ནང་དང་རྒྱ་མི་རིགས་ཕྱི་རྒྱལ་དང་ཕྱི་སོག་དེ་བཞིན་རྒྱ་གར་དང་བལ་ཡུལ་སོགས་ཀྱི་རྒྱལ་ཁབ་ནང་རྡོ་རྗེ་དབང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དགོན་པ་གྲྭ་ཚང་དང་ཚོགས་སྡེ་ཁག་བླ་མ་དང་སྤྲུལ་སྐུ་དགེ་བཤེས་གྲྭ་བཙུན་མི་སྣ་གི་གྲངས་ཆ་ནི་ས་ཡ་མང་པོ་ཆགས་ཀྱི་ཡོད། དེ་ཡང་སོ་སོའི་གནས་ཡུལ་རྒྱལ་ཁབ་ནང་གི་ནུས་པ་དང་ཤུགས་རྐྱེན་ལྡན་པའི་གང་ཟག་ཞིག་ཀྱང་ཆགས་ཀྱི་ཡོད། ཕྱི་ལོ་2022ལོ་གོང་ས་མཆོག་གི་བཀའ་སློབ་ནང་། རྡོ་རྗེ་ཡི་བསྟན་པ་དང་སེམས་ཅན་ལ་རྗེ་བཙུན་ཕྱག་ཕྲ་མོ་ཙམ་གྱིས་མནན་ནས་རྒྱང་རིང་ལ་ཕུག་ན་ནོར་བའི་རྒྱུ་མཐོང་ཞིང་ཟེར། རང་ཉིད་ཀྱི་ཆོས་སུ་སྣེ་ཁྲིད་ནས་དེ་དག་ལ་བྱམས་བརྩེ་དང་ཐུགས་ཁུར་གནང་དགོས་པ་ནི་ཤིན་ཏུ་གལ་འགངས་ཆེ་བ་མཐོང་ཟེར། མཐའ་དོན། སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱིས་གླིང་གཅིག་འམ་དགོན་པ་གཅིག་ནང་ལ་གསོ་སྦྱོང་ཁག་གཉིས་ཚུགས་ན་དགོན་པ་ཚད་ལྡན་ཞིག་ཆགས་ཀྱི་མེད་པ་གསུངས་ཡོད། རྒྱུ་མཚན་དེའི་སྟེང་རྡོ་རྗེ་དབང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དགེ་ལུགས་པའི་གྲྭ་ཚང་དང་། བསྟེན་གསོལ་མ་བྱེད་མཁན་གྱི་དགེ་ལུགས་པའི་གྲྭ་ཚང་མཉམ་རུབ་ཐོག་གསོ་སྦྱོང་ཚུགས་ཐུབ་པའི་ཐུགས་སྨོན་དང་རེ་བ་ཉིན་རེ་ནས་རྒྱག་བཞིན་ཡོད། རྡོ་རྗེ་དབང་རྒྱལ་ཆེན་ཤུགས་ལྡན་བསྟེན་གསོལ་བྱེད་མཁན་དགེ་ལུགས་པའི་གྲྭ་ཚང་དགོན་པ་དང་། དགེ་ལུགས་པའི་གདན་ས་གསུམ་མཉམ་དུ་འཇམ་དབྱངས་དགུན་ཆོས་ཚུགས་ཐུབ་པ་ཐུགས་སྨོན་སྐྱོན་བརྗོད་ཞུ་ཟེར། གལ་སྲིད་གོང་དུ་ཞུས་པའི་དཀའ་ངལ་དག་གཙང་སེལ་བྱེད་མ་ཐུབ་ཚེ། ཆང་ངང་ནས་བཤད་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ལ་ལྟ་སྟངས་གཅིག་མཚུངས་མ་ཡིན་དང་ཟེར། འདྲ་མཉམ་མེད་པ་ཟེར། ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་འོག་ལ་འདྲ་མཉམ་མེད་པའི་གནས་སྟངས་ཤིན་ཏུ་འབྱུང་ངེས་ཡིན་ཟེར། ཆེ་ས་ནས་བཤད་ན་ཟེར། གཅིག་འཛམ་གླིང་ཞི་བདེ་དང་ཡང་སྒོས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་བདེ་འཇགས་དང་། མི་རིགས་མཐུན་སྒྲིལ། ཆོས་ལུགས་མཐུན་སྒྲིལ་ལ་གནོད་པའི་རྒྱུར་འགྲོ་བའི་ཉེན་ཁ་མཐོང་ཟེར། ཕྱི་ལོ་2008ནས་བཟུང་རི་བོ་དགེ་ལུགས་པའི་གདན་ས་གསུམ་དང་རྒྱུད་སྟོད་སྨད་ཀྱི་གྲྭ་ཚང་ནང་གྲྭ་བ་གསེར་ཤོག་བྱེད་མཁན་རྡོ་རྗེ་དབང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་མཉམ་དུ་ཆོས་དང་ཟང་ཟིང་ལོངས་སྤྱོད་ཀྱི་མེད་ཞེས་པའི་མནའ་སྐྱེལ་དམ་བཅའ་ལུགས་སྲོལ་དེ་མེད་པ་བཟོ་དགོས་འདུག་ཟེར། གལ་སྲིད་མུ་མཐུད་ནས་དེ་ལྟར་གནང་ཚེ། སངས་རྒྱས་བསྟན་པ་བཅོམ་ལྡན་འདས་དང་ཟེར། རྗེ་རིན་པོ་ཆེའི་བཀའ་ལུང་དང་འགལ་བར་འགྱུར་ཟེར། དེ་འདྲ་སོང་ཙང་ཕྱི་ལོ་2008ལོར་བཙན་གྱིས་བོད་མིའི་སྒྲིག་འཛུགས་དང་རི་བོ་དགེ་ལུགས་པའི་གདན་ས་གསུམ་དང་རྒྱུད་སྟོད་སྨད་ཀྱི་གྲྭ་ཚང་དེ་བཞིན་ཚོགས་པ་སྐྱིད་སྡུག་ཁག་ཟེར། སོགས་རྡོ་རྗེའམ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བཀའ་བསྒོ་དང་ལས་འགུལ་སྤེལ་མཁན་རྣམས་བོད་ཀྱི་ལོ་རྒྱུས་ཐོག་ལ་ནག་ཆེན་ཞིག་ཆགས་ཀྱི་དང་ཟེར། མ་འོངས་པའི་ལོ་ངོ་བརྒྱ་ཕྲག་གི་རྗེས་སུ་ཟེར། སེམས་ཅན་རྣམས་ཀྱི་གཟིགས་ཚུལ་ངན་པ་ཞིག་ཡོང་ངེས་ཡིན་ཟེར། གུས་པའི་རེ་བ་དང་སྨོན་འདུན་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགྱོགས་མྱུར་གོང་བརྗོད་དག་གི་དཀའ་ངལ་སེལ་ཐུབ་ཡོང་བའི་སྐྱབས་འཇུག་ཞུ་བཞིན་ཡོད་ལ། གལ་སྲིད་ནོར་བའི་ཆ་དང་ཟེར། འཁྲུལ་ཆ་ལྡན་ཚེ་དགོངས་སེལ་ཞུ་རྒྱུ་ཡིན་ཟེར། བོད་ཀྱི་93ལས་འགུལ་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་རྗེ་ཐང་སྐྱབས་མགོན་རྗེ་ཀུན་མཁྱེན་བྱམས་ཆེན་ཆོས་ཀྱི་ཤཱཀྱ་ཡེ་ཤེས་རྒྱལ་མཚན་ནས་ཟེར། གུས་པས་བླ་གཟའ་པ་སངས་ཕྱི་ལོ་2025 སྤྱི་ཟླ་3པ་ཚེས་21ཉིན་ཟེར། མཆོག་ཏུ་བཀུར་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དཔལ་ལྡན་ཆོས་རིག་བཀའ་བློན་སྤེན་པ་ཚེ་རིང་མཆོག་དང་དྲུང་ཆེ་ལྷན་རྒྱས་ཀྱི་དྲུང་དུ་གུས་སུ། ཕྱི་ལོ་2008ནས་བཟུང་རྡོ་རྗེའམ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་ལ་དམ་བསྒྲགས་མཛད་ནས་ལོ་ངོ་17སོང་ཟིན་ཡང་ཟེར། འདི་ཡི་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཟེར། གྲུབ་འབྲས་གང་ཡང་ཐོན་མེད་ཟེར། དེ་ལས་ལྡོག་སྟེ་ཆོལ་གསུམ་གཅིག་སྒྲིལ་དང་རི་བོ་དགེ་ལུགས་པ་མ་ཁུག་པ་འགལ་ཟླ་ཤུགས་ཆེན་འགྲོ་ཡོད་ཟེར། སྤྱི་ཚོགས་ནང་ཟེར་བརྟན་ལྷིང་མེད་པ་ཟེར་ཚབས་ཆེན་དཀའ་ངལ་སྤྲད་ཡོད་ཟེར། བཙན་བྱོལ་བོད་མི་ཚོ་ཟེར། ནུས་པ་མཉམ་རུབ་མཐུན་སྒྲིལ་དང་བོད་ཀྱི་བདེན་མཐའ་གསལ་ཡག་ཐོག་ལ་གྱོང་གུད་ཆེན་པོ་བྱུང་ཡོད་ཟེར། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་མཛད་པའི་བཅའ་ཁྲིམས་འོག་རྡོ་རྗེའམ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྨྲ་བརྗོད་རང་དབང་མང་ཚོགས་ཐོབ་ཐང་འདྲ་མཉམ་མེད་པ་ལ་ལོ་ངོ་17སོང་ཟིན་ཟེར། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་གཉིས་པ་དོན་ཚན་10པ་ཆོས་དད་རང་དབང་ཟེར། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་ཟེར། བོད་མི་རེ་རེའི་བསམ་བློ་དང་ཟེར། རྣམ་དཔྱོད་ཆོས་ལུགས་གཅིག་རང་མོས་དང་སྤྱོད་པ་དང་ཟེར། ཁེ་གྱོང་ཨང་ཟེར། མཉམ་ཚོགས་ཀྱི་ཐོག་ནས་ཆོས་ལུགས་གང་ཞིག་ལ་དད་མོས་ཉམས་ལེན་དང་ཟེར། ཆོས་སྒོར་ཞུགས་པ་ཟེར། ཆོས་བྱེད་པའི་དང་ཟེར། ཆོས་བྱེད་ཅི་རིགས་ཀྱི་མངོན་གསལ་དེ་བྱེད་ཆོག་པའི་ཐོབ་ཐང་ཡོད། ཞེས་བཅའ་ཁྲིམས་ནང་གསལ་བ་བཞིན་ཕྱི་ལོ་2025ཟླ་བ་12ཚེས་30ནང་འཁོད་དུ་ཐོན་པ་དང་ཐོབ་ཐང་ཨང་འདྲ་མཉམ་ཡོང་བའི་ཐོག་ལ་ཕྱག་ལས་ཤུགས་ཆེན་གནང་དགོས་འདུག་ཟེར། གལ་སྲིད་དེ་དག་ལག་བསྟར་བྱེད་མི་ཐུབ་ཚེ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་མཛད་པའི་བཅའ་ཁྲིམས་རིན་པོ་ཆེ་ནུས་མེད་དུ་སོང་བ་དང་ཟེར། བོད་མི་མང་གི་འདོད་ཐོས་བྱུང་བའི་བཙན་བྱོལ་སྒྲིག་འཛུགས་ཀྱི་ཕྱག་ལས་ཀྱང་ནུས་མེད་དུ་ཕན་ཡོན་ལྡན་པ་གང་ཡང་མི་མཐོང་ཟེར། གོང་བརྗོད་དག་ལ་ནོར་བ་ཡོད་ཚེ་དགོངས་སེལ་ཞུ་རྒྱུ་ཡིན་ཟེར། བོད་ཀྱི་93ལས་འགུལ་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་རྗེ་ཐང་སྐྱབས་མགོན་རྗེ་ཀུན་མཁྱེན་བྱམས་ཆེན་ཆོས་ཀྱི་ཤཱཀྱ་ཡེ་ཤེས་རྒྱལ་མཚན་འམ་ཀོང་གསང་བ་ཆེན་པོ་ནས་ཟེར། གུས་པས་བླ་གཟའ་པ་སངས་ཕྱི་ལོ་2025སྤྱི་ཟླ་གསུམ་པ་21ཉིན་ཟེར། དེ་ནས་ཡིན་པ་ཡིན་ཙང་། ད་དེ་རིང་ངས་ཡིས་གང་ཞུས་པ་དེ་དག་གུས་པའི་ཡིས་སྒེར་དོན་མ་ཡིན་པ། གུས་པའི་གཏམ་སྙན་གྲགས་ཡོང་ཆེད་དུ་མ་ཡིན་པ། གུས་པའི་ལ་ཁེ་ཕན་གྱི་ཅུང་ཟད་མ་ཡིན་པ། གུས་པའི་སྲོག་ལ་ཉེན་ཁ་མ་འཛེམས་པའི་སྒོ་ནས། གཅིག་སངས་རྒྱས་སྟོན་པ་བཅོམ་ལྡན་འདས་འཇམ་མགོན་རི་བོ་དགེ་ལུགས་པའི་རྗེ་རིན་པོ་ཆེའི་བསྟན་པ་ཆེད་དུ། ཁྱད་པར་དུ་བོད་མི་ས་ཡ་དྲུག་ལ་ བཀའ་དྲིན་བླ་ན་མ་མཆིས་པ། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་ཐུབ་པ་དང་། ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་ཆེད་དུ། དེ་རིང་ཞུས་པ་ཡིན། དེ་ནས་ཅིག་ཡོང་པ་ལ། བོད་གངས་ཅན་བོད་མི་ས་ཡ་དྲུག་ཡི་སྤྱི་མཐུན་བསོད་ནམས་ལ་རག་ལས་ཀྱི་རེད་བསམ་དྲན་གྱི་ཡོད། དེ་ཡང་བོད་མི་ས་ཡ་དྲུག་ཁྱད་པར་དུ་བཙན་བྱོལ་བོད་པ་ཚོའི་གཅིག་སྒྲིལ་མཐུན་སྒྲིལ་ནུས་པ་མཉམ་སྤུངས། དེ་ཡང་ང་ཚོ་ཚང་མ་གོང་ས་མཆོག་ཡི་མི་གཅིག་ཡིན་པའི་ཆ་ནས། གོང་ས་མཆོག་ཡི་སློབ་མ་གཅིག་ཡིན་པའི་ཆ་ནས། གོང་ས་མཆོག་ལ་དད་པ་བྱེད་མཁན་གཅིག་ཡིན་པའི་ཆ་ནས། ཕྱག་ལས་ག་རེ་ཅིག་གནང་ན། ལས་རྒྱུ་འབྲས་དཔང་དུ་བཙུགས་ནས། དེ་ནས་སོ་སོའི་གནས་ཡུལ་རྒྱལ་ཁབ་སོ་སོ་ཡི་རྩ་ཁྲིམས། སྲིད་ཇུས། བོད་མི་རིགས་ཡི་ཁ་རྒྱུད་ཡ་རབས་སྤྱོད་བཟང་། བོད་བརྒྱུད་ནང་བསྟན་ནས་གསུངས་པའི་སེམས་བཟང་པོ། ཀུན་སྤྱོད་ཡག་པོ། ལྷག་བསམ་རྣམ་དག་ཐོག་ལ་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་ཡིན། གལ་སྲིད་འདིའི་ཐོག་ལ་ཕྱག་ལས་གནང་མ་ཐུབ་ན། ལམ་ཁ་ཀྱོག་ཀྱོག་ནས་འགྲོ་ན། ད་ང་ཚོ་བཙན་བྱོལ་བོད་མི་ཡི་སྤྱི་ཡི་ལས་དོན་སྒང་ལ་བར་ཆད་ཆེན་པོ་ཡོང་གི་རེད་ཟེར་ནས་ཟླ་བ་གཉིས་གསུམ་སྔོན་ལ་ངས་ལུང་བསྟན་ཞུས་ཡོད། 2025། 2026། 27། འདི་ལོ་གསུམ་ནང་འཁོད་ལ་བར་ཆད་ཆེན་པོ་ཡོད། བར་ཆད་ཆེན་པོ་ཡོང་ས་རེད། ད་2025་ལ་བར་ཆད་གང་ལ་གང་འཚམ་ཅིག་ང་ཚོ་སླེབས་བསྡད་ཡོད་རེད། ཕྱིའི་རུ་ཚོགས་སྐོར་ཡིན་ན། ཕྱིའི་རྒྱབ་སྐྱོར་སྐོར་ཡིན་ན། རང་བཞིན་ཤོག་བར་ཆད་སླེབས་བསྡད་ཡོད་རེད། དེ་ནས་ང་ཚོ་ཡི་གོང་ས་མཆོག་ཡི་མཉམ་ནང་ལ་ནུས་པ་མཉམ་སྤུངས་བྱེད་མཁན། མང་གཙོ་ཀ་བ་གསུམ་ཡི་སྒྲིག་འཛུགས་དུ་གཙོ་མཁན་མི་རབས་རྒན་པ་མང་པོ་ཅིག་དགོངས་པ་རྫོགས་འགྲོ་གི་ཡོད་རེད། དེ་ནས་ཅིག་ཡིན་པ་ཙང་། དེ་རིང་ངས་ཡི་བཙན་བྱོལ་བོད་མིའི་སྒྲིག་འཛུགས་དཔལ་ལྡན་མང་གཙོ་ཀ་བ་གསུམ་ཡི་ཕྱག་ལས་གནང་མཁན་མཛད་གཙོ་རྣམ་པ་ཚོ་ལ་ཞུ་ཡག་ལ། ཕྱག་ལས་ག་རེ་ཅིག་གནང་ན། ལས་རྒྱུ་འབྲས་དྲང་བདེན་ལྡན་པ། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་བཅའ་ཁྲིམས་འོག་ལ། བཙན་བྱོལ་བོད་མི་སུ་གཅིག་ཡིན་ན་འདྲ་མཉམ་ཐོག་ལ་ལྟ་སྟངས་བྱེད་པ་བྱེད་རོགས་གྱིས་ཞུ་ཡ་ཡིན། ལྷག་པར་དུ་ཟེར། 2008་ཡི་རྡོ་རྗེའམ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཡི་དཀའ་ངལ་འཕྲད་ནས་བཟུང་ནས་ད་དེ་རིང་ལོ་ངོ་17་སོང་ཡོད་རེད། ལོ་ངོ་17་ནང་ལ་རྙོག་དྲ་དེ་བཙུགས་ནས་ང་ཚོས་བོད་མི་ས་ཡ་དྲུག་ལ་ཁེ་ཕན་སྤུ་ཙམ་བྱུང་ཡོད་མ་རེད། ལྷག་པར་དུ་བཙན་བྱོལ་བོད་པ་བཙན་བྱོལ་མང་གཙོ་ཀ་བ་གསུམ། རི་བོ་དགེ་ལུགས་པའི་གདན་ས་གསུམ་རྒྱུད་སྟོད་སྨད་ཚང་མ་ལ་ཁེ་ཕན་སྤུ་ཙམ་བྱུང་ཡོད་མ་རེད། གྱོང་གུན་ཆེན་པོ་ཅིག་རག་ཡོད་རེད། དེ་ཡང་ང་ཚོས་གྱོང་གུན་དེ་ག་རེ་ཟེར་ན་གཙོ་བོ་རྒྱལ་ཁབ་སོ་སོ་ཡི་ཁྲིམས་དང་ནི་འགལ་ཡོད་རེད། ཆོས་དད་རང་དབང་གི་སྲིད་ཇུས་ནི་འགལ་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྲིད་ཇུས་ནི་འགལ་ཡོད་རེད། དམངས་གཙོ་ཡི་སྒྲོམ་གཞི་ནི་འགལ་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་པའི་བྱམས་པ་དང་སྙིང་རྗེ་ལྷག་བསམ་ཡི་ལྟ་གྲུབ་ནི་འགལ་ཡོད་རེད། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་བཅའ་ཁྲིམས་ནི་འགལ་བསྡད་ཡོད་རེད། དེ་ནས་ཅིག་ཡིན་པ་ཙང་འདི་2008་ཡི་སྐབས་ལ་མང་གཙོ་ཀ་བ་གསུམ་ཡི་མཛད་གཙོ་རྣམ་པ་གསུམ་འགན་འཁུར་བསྡད་མཁན་དེའི་སྐབས་གོ་སྒྲིག་བྱེད་མཁན་ལས་འགུལ་སྤེལ་མཁན་ཚོ་ཡིས་སོ་སོའི་ནོར་འཁྲུལ་དེ་སོ་སོ་ཡིས་ངོ་ཤེས་ནས་ནོར་འཁྲུལ་དེ་ཁས་ལེན་བྱས་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་དང་རྗེ་རིན་པོ་ཆེ། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་བཅའ་ཁྲིམས་ཚོ་ལ་ཧྲག་པ་ཕུལ་ནས། དེ་རིང་ནས་བཟུང་ནས་ང་ཚོ་བོད་གངས་ཅན་ས་གནས་ས་ཐོག་ ལྷག་པར་དུ་བཙན་གྱིས་བོད་པ་ཡི་ཡོད་ས་ལ་དུས་རྒྱུན་ཡང་རྒྱལ་ཆེན་78་ལྡན་ཡི་བཀའ་མོལ་མ་གསུང་ན་ཡག་པོ་འདུག་ཞུ་ཡ་ཡིན། མ་གསུང་རོགས་གྱིས་ཞུ་ཡ་ཡིན། དེ་ནས་ཅིག་ཡིན་པ་ཙང་། ད་དེ་ནས་ངས་ཡི་སོ་སོའི་སྲོག་ལ་ཉེན་ཁ་མ་འཛིན་ནས། རྒྱ་ཆེན་པོ་བསམ་བློ་བཏང་ནས། བོད་མི་རིགས་ཡི་རྡོག་རྩ་གཅིག་སྒྲིལ། ནུས་པ་མཉམ་སྤུངས། དེ་ཚང་མ་ཆོས་བརྒྱུད་ཆེན་མོ་ལྔ་ཡི་གཙོ་བོ་གོ་གནས་དང་། ཆོས་བརྒྱུད་ཆེན་པོ་ལྔ་ཡི་བླ་ཆེན་དང་བླ་མ་དགེ་བཤེས་གྲྭ་བ་གིས་བསླབ་བྱ་གཞི་བཞག་བྱས་ནས་ང་ཚོ་འདིའི་ཐོག་ལ་ཆོལ་ཁ་གསུམ་གཅིག་སྒྲིལ། ལུང་ཚན་གཅིག་སྒྲིལ། ནུས་པ་མཉམ་སྤུངས་ཡོང་གི་ཡོད་རེད། ད་གལ་སྲིད་ང་ཚོ་མུ་མཐུད་ན། དུས་རྒྱུན་ཡང་རྒྱལ་ཆེན་78་ལྡན་བསྟེན་གསོལ་སུ་དཀའ་ངལ་མུ་མཐུད་དེ་ནས་ཅིག་བཟོས་ན། ང་ཚོ་དུས་ནམ་ཡང་བོད་པ་ནང་ཁུལ་ལ་གཅིག་སྒྲིལ་ཡོང་སྲིད་ཀྱི་མ་རེད། མཐུན་སྒྲིལ་ཡོང་སྲིད་ཀྱི་མ་རེད། གཅིག་སྒྲིལ་མཐུན་སྒྲིལ་མེད་ན་ནུས་པ་མཉམ་སྤུངས་ཡོང་སྲིད་ཀྱི་མ་རེད། ནུས་པ་མཉམ་སྤུངས་མེད་ན་བོད་ཀྱི་བདེན་མཐའ་གསལ་ཡག་དུས་ནམ་ཡང་ཡོང་སྲིད་ཀྱི་མ་རེད། ང་ཚོ་མགོ་བླ་མ་ཡིན་ན། ཆབ་སྲིད་དབུ་ཁྲིད་ཡིན་ན། འོ། ལམ་སྔགས་ཟུར་ལ་བག་ལེབ་དང་ལྒང་ཕད་བཙོང་བསྡད་མཁན་གྱི་བོད་པ་ཅིག་ཡིན་ཚན་ཆད་ལ། དེ་ནི་གོང་ས་མཆོག་གི་བཀའ་སློབ་གཞི་བཞག་བྱས་ནས། དེ་ནི་གཅིག་སྒྲིལ་ཕྱག་ལས། མཐུན་སྒྲིལ་ཕྱག་ལས་གནང་དགོས་ལ་གལ་ཆེན་པོ་རེད་ཤག་དེ་ནས་ཡིན་པ་ཙང་། དེ་རིང་ནས་བཟུང་ནས། དུས་རྒྱུན་ཡང་རྒྱལ་ཆེན་78་ལྡན་ཡི་བསྟེན་གསོལ་བྱེད་མཁན་ཡིན་ན། མ་བྱེད་མཁན་བོད་པ་ཅིག་ཡིན་ན་འདིའི་སྐོར་ལ་སྐད་ཆ་མ་བཤད་རོགས་གྱིས་ཞུ་ཡ་ཡིན། སྐད་ཆ་བཤད་མ་དགོས་ཡིན་ངས་ཡི་གོང་ས་མཆོག་ལ་སྙན་སེང་ཕུལ་ས་ཡོད། སྙན་སེང་ཕུལ་ཡོད། ཏན་ཏན་གོང་ས་མཆོག་ཡིས་དུས་རྒྱུན་ཡང་རྒྱལ་ཆེན་78་ལྡན་བསྟེན་མཁན་དེ་ལ་བྱམས་སྙིང་རྗེ་དང་ཐུགས་བརྩེ་བ་གནང་ནས་ཏན་ཏན། བོད་མི་རིགས་མཐུན་སྒྲིལ་གཅིག་སྒྲིལ་ནུས་པ་མཉམ་སྤུངས། བོད་ཡི་བདེན་མཐའ་གསལ་ཡ་གསལ་ཐུབ་པའི་ཆེད་དུ་ཏན་ཏན་ཐོག་མའི་སྐྱོན་བརྗོད་སྐུ་ནས་བཀའ་སློབ་ཅིག་གནང་གི་རེད། སྤྱིར་ན་སྐུ་ནས་ཡི་2022་ལ་གནང་ཚར་རེད། དུས་རྒྱུན་རྒྱལ་ཆེན་78་ལྡན་ཡི་བསྟན་པ་དང་སེམས་ཅན་ལ་རྒྱུ་མཚན་ཕྲ་མོ་ཅིག་གནས་གནང་ཟེར་ནས་ཐག་རིང་མོ་བཞག་ནས་ནོར་བཞག་ཁོ་ཚོ་ས་སོ་སོ་ཁྲིད་ལ་ཁྲིད་ནས་བྱམས་སྙིང་རྗེ་བརྩེ་བ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་གསུངས་དུས་རྒྱུ་མཚན་དང་དགོས་པ་ཡོད་རེད། དེ་ནས་རྒྱུ་མཚན་དགོས་པ་དེ་རི་བོ་དགེ་ལུགས་པའི་གདན་ས་གསུམ། དེ་ནས་ཁྲི་ཆེན་རྡོ་རྗེ་འཆང་། ཤཱཀྱ་ཆོས་རྗེ་རྣམ་པ་གཉིས། གདན་ས་གསུམ་ཡི་སྐྱབས་རྗེ་མཁན་རིན་པོ་ཆེ་མཁན་ཟུར། བླ་མ་བླ་སྤྲུལ་གྱིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། མཁྱེན་ནས་སོ་སོ་ཡི་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ང་ཚོ་ཡི་སྟོན་པ་བཅོམ་ལྡན་འདས་རྗེ་རིན་པོ་ཆེ་ཆོས་བྱེད་མཁན་ཅིག་ཡིན་ན། རྗེས་འབྲང་ཅིག་ཡིན་ན། སྟོན་པ་བཅོམ་ལྡན་འདས་རྗེ་རིན་པོ་ཆེ་ཡི་བཀའ་དང་ལུང་དང་མ་འགལ་བའི་སྒོ་ནས་གསོ་སྦྱོང་ཚུགས་ཐུབ་ཡ། དེ་ནས་མཉམ་དུ་ལ་དེ་ནས་རྩོད་པ་རྩོད་ཐུབ་ཡ། དེ་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ན་བཞུགས་དུས་སྐབས་ལ་ཡིན་ན། ནང་པ་དང་ཕྱི་རོལ་མུ་སྟེགས་དེ་ནས་མཉམ་དུ་ཆོས་རྩོད་ཡ་ཡི་ལུགས་སྲོལ་ཅིག་ཡོད་རེད། ད་དེང་སང་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིས་གསུང་གི་ཡོད་རེད། འཛམ་བུ་གླིང་ནི་ཞི་བདེ་ཡོང་པ་ལ་ཚང་མ་ཆོས་ལུགས་མཐུན་སྒྲིལ། ཆོས་ལུགས་མཐུན་སྒྲིལ་ཟེར་ག་འདྲ་རེད་ཟེར་ན། དེ་ནས་ང་ཚོ་ནང་པ་ཡིན་ན། དེ་ནས་ཁ་ཆེ་ཡེ་ཤུ། མུ་སྟེགས། དེ་ནས་ཧིན་དི། ཆོས་ལུགས་གཞན་པ་ལ་མཉམ་དུ་ལ་དེ་ནས་སྐད་ཆ་བཤད་ཡ། མཉམ་དུ་ལ་བགྲོ་གླེང་བྱེད་ཡ། ཕན་ཚུན་རོགས་པ་བྱེད་ཡ། ཕན་ཚུན་ལ་སློབ་སྦྱོང་བྱེད་ཡ། ཕན་ཚུན་མཉམ་དུ་ནུས་པ་མཉམ་སྤུངས་བྱས་ནས་འཛམ་གླིང་ཞི་བདེ་སྤྲད་དགོས་ཟེར་དེ་ནས་གསུང་དགོས་པ། དེ་ནས་གསུངས་པ་ཡིན་ཙང་ང་ཚོ་བོད་པ་ནང་ཁུལ་ལ་རྡོ་རྗེ་བསྟེན་མཁན་རྒྱལ་ཆེན་78་ལྡན་བསྟེན་མཁན་དགོན་པ་གྲྭ་ཚང་བོད་པ་དེ་ཚོས་ཕར་ཟུར་དུ་བཞག་ན་ནོར་འཁྲུལ་ཆེན་པོ་ཅིག་རེད། ད་དེང་སང་ཡིན་ན་བོད་མདོ་དབུས་ཁམས་གསུམ་ནང་ཉིད་ལ། མཆོད་རྟེན་བསྟེན་མཁན་དང་མཆོད་རྟེན་མ་བསྟེན་མཁན་གྱི་བར་ལ་འགལ་བ་ཡོད་མ་རེད། མཉམ་དུ་ཁ་ལག་ཟ་ཡ། དགོན་པ་གཅིག་ནང་ལ་མཉམ་དུ་གསོ་སྦྱོང་ཚུགས་ཡ། མཉམ་དུ་ཆོས་སློབ་སྦྱོང་བྱེད་ཡ། མཉམ་དུ་བགྲོ་གླེང་བྱེད་ཡ་མ་གཏོགས། རྒྱ་གར་ནང་བཞིན་མཆོད་རྟེན་བསྟེན་མཁན་ཁུག་ཁུག་དེ་མ་ མ་བསྟན་མཁན་ཁུ་གུ་དེ། དེ་ནས་བོད་མིའི་སྒྲིག་འཛུགས་ཡིན་ལ་ཧྲོ་ཏན་བསྟན་མཁན་ཡིན་བོད་པ་ཚོ་ལ་དེ་ནས་འདྲ་མཉམ་མེད་པ་དེ་ནས་ལས་ཀ་བོད་ནས་བྱེད་མཁན་ཡོད་མ་རེད། དེ་ཡིན་པ་ཙང་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཡིན་ན་ཆོས་བྱེད་མཁན་དགོན་པ་གྲྭ་ཚང་ཅིག་ཡིན་ན་བོད་ནང་ནས་མེད་པ་ལྟ་ཡག་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད། དེ་ནས་ཅིག་ཡིན་པ་ཡིན་ཙང་དེ་ནས་ངས་མང་པོ་ཞུ་རྒྱུ་མེད། ད་གལ་ཆེ་ཤོས་དེ་ད་ལྟ་ཆབ་སྲིད་དབུ་ཁྲིད་དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་མཆོག་ཆགས་བསྡད་ཡོད་རེད། ཡིན་ནའང་དེའི་མཉམ་འབྲེལ་བཟོ་དེ་སྐབས་ལ་ཁྱེད་རང་དེ་དུས་ད་སྤྱི་འཐུས་ཡིན་མ་བྱས་ད་གལ་ཆེན་པོ་བྱས་ན་ཡིན་གྱི་མ་རེད། ཡིན་ནའང་ད་ལྟ་ཁྱེད་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་ཆབ་སྲིད་དབུ་ཁྲིད་མི་སྣ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཡི་ཁྱེད་རང་ལ་ཕུལ་བཞག་ནས་ཡི་གེ་དེ། ལྷན་ཁང་བདུན། ཁྲིམས་ཞིབ་ཁང་། སྤྱི་འཐུས་ལྷན་ཚོགས། སྤྱི་འཐུས་རྒྱུན་ལས། ཚོགས་གཙོ་ཚོགས་གཞོན། དགའ་ལྡན་ཕོ་བྲང་། སྐུ་ངོ། དྲུང་ཆེ་བརྒྱད་ཆ་ཚང་ཕུལ་བཞག་ཡོད། ཁྱེད་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་གོང་ས་མཆོག་ལ་ཡར་ཞུ་རོགས་གྱིས། དེ་ནས་ཅིག་ཡིན་པ་ཙང་གོང་ས་མཆོག་ལ་ཡར་ཞུ་ན་གོང་ས་མཆོག་གིས་ཏན་ཏན་འདི་དཀའ་ངལ་སེལ་ཐུབ་པ་སྐུ་ངོ་ཡི་དགོངས་པ་བཞེས་ཀྱི་རེད། སྐུ་ངོ་བཞུགས་དེ་སྐབས་ལ་འདི་དཀའ་ངལ་མ་སེལ་ན་མ་འོངས་པ་ང་ཚོས་ད་སྐུ་ངོ་མ་བཞུགས་ནས་ད་དཀའ་ངལ་སེལ་ཐུབ་ཀྱི་མ་རེད། འོ་ཡ། དེ་ནས་འདིའི་དཀའ་ངལ་དེ་ཧྲོ་ཏན་བསྟན་མཁན་དང་ཧྲོ་ཏན་མ་བསྟན་མཁན་དཀའ་ངལ་དེ་དཀའ་ངལ་མ་སེལ་ཞེ་ན། མ་འོངས་པ་ན་གཅིག་འཛམ་གླིང་ཞི་བདེ། འཛམ་བུ་གླིང་ཡི་བདེ་འཇགས། འོ། སོ་སོ་ཡི་གནས་ཡུལ་རྒྱལ་ཁབ་ཡི་མི་རིགས་མཐུན་སྒྲིལ། ཆོས་ལུགས་མཐུན་སྒྲིལ། གང་ཅིའི་ཐོག་ལ་གནས་དགོས་ཡོད་རེད། དེ་ནས་ཅིག་ཡིན་པ་ཙང་། འདི་དཀའ་ངལ་དེ་སེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དོ་ལོ་སྐུ་ངོ་དགུང་ལོ་90་ཕེབས་དགོས་རེད། དགུང་ལོ་90་ཕེབས་དགོས་དུས་ང་ཚོ་ཚང་མ་ཡིས་སྐུ་ངོ་དེ་བཀའ་དྲིན་ཆེན་པོ་ཡིན་པ་དྲན་པའི་སྒོ་ནས་ཡང་བཙན་བྱོལ་བོད་པ་ནང་ཁུལ་ལ་དཀའ་ངལ་གང་ཡོད་པ་དེ་དག་སྒྲིག་འཛུགས་ཀྱི་འགན་ཁུར་ནས་དཀའ་ངལ་སེལ་ཐུབ་ན་དེ་སྐུ་ངོ་ལ་བརྟན་བཞུགས་ཡག་ཤོས་ཆགས་བསྡད་ཡོད་རེད། བརྟན་བཞུགས་ནང་ནས་བརྟན་བཞུགས་ཡག་ཤོས་ཀྱི། འོ་ཡ། ང་ཚོའི་ནུས་པ་མཉམ་སྤུངས་ཐོག་ལ་བོད་པའི་ལས་ཀ་ཡག་ཤོས་ཆགས་བསྡད་ཡོད་རེད། གཅིག་སྒྲིལ་ཐོག་ལ་ལས་ཀ་ཡག་ཤོས་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ཙང་ཚང་མ་ཡི་ཐུགས་ཀྱི་དགོངས་པ་སེམས་ལ་བཅངས་རོགས་གྱིས། ད་དེ་རིང་ངའི་འདིའི་ལས་དོན་ཐོག་ལ། བདག་ལ་བཀའ་དྲིན། ཚེ་རབས་ཚེ་རབས་ནས་བླ་ན་མ་མཆིས་པ། དེ་ནས་འདི་ཕྱི་སྐྱབས་གནས། སངས་རྒྱས་སྟོན་པ་བཅོམ་ལྡན་འདས་དང་། རྗེ་རིན་པོ་ཆེ། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་གངས་ཅན་ས་གནས་ས་ཐོག་བཞུགས་པའི་བླ་མ་ཡིན་ན་ཆོས་སྐྱོང་སྲུང་མ་ལྷ་དང་གཞི་བདག་ཡིན། གྲོགས་དང་འཕྲིན་ལས་གནང་རོགས་གྱིས། དེ་ཡང་ཞིང་རྗེ་དབང་དྲག་བཞི་ཡིས་གྲོགས་དང་འཕྲིན་ལས་གནང་བ་ལ་བརྟེན་ནས་འདིའི་དཀའ་ངལ་དེ་མཇུག་ནས་རེ་སེལ་ཐུབ་པ་ཅིག་ཡོང་བའི་ཐོག་མའི་སྐྱབས་བཅོལ་གནང་རོགས་གྱིས་ཞུ་ཡ་ཡིན། མཐའ་མ་མཐའ་མཇུག་དེ་རིང་ནས་བཟུང་ནས། ཧྲོ་ཏན་བསྟན་མཁན། བླ་མ་གྲྭ་བ་མི་སྐྱ་ཅིག་ཡིན་ན། ཧྲོ་ཏན་མ་བསྟན་མཁན་བླ་མ་གྲྭ་བ་མི་སྐྱ་ཅིག་ཡིན་ན། ད་དུས་རྒྱུན་ང་ཧྲོ་ཏན་སྐོར་ལ་སྐད་ཆ་ཚིག་གཅིག་མ་བཤད་རོགས་གྱིས་ཞུ་ཡ་ཡིན། གལ་སྲིད་འདིའི་ཐོག་ལ་སྙན་གྲགས་བཤད་མཁན་ཡོད་ན། ངས་ཡི་ལྷ་བླ་མ་ལ་གསོལ་བ་བཏབ་ནས་དྲག་པོ་ཡི་ལས་ཀ་བྱེད་ཀྱི་ཡིན། དྲག་པོའི་ལས་ཀ་ཟེར་ག་རེ་ཟེར་ན། ད་དེ་ནི་སྙན་གྲགས་བཟོ་མཁན་ཚང་མ་ཡ། འོ་རྗེ་རིན་པོ་ཆེ་ཡི། དེ་ནས་བསྟན་སྲུང་དམ་ཅན་ཆོས་རྗེ་མགོན་པོ་ལྷ་མོ་ཚང་མ་ཚོ་ཡ་སྙན་ཞུ་ཕུལ་ནས་དེ་ནས་ངས་ཁོ་ཚོ་ལ་ངས་ཚར་གཅོད་གཅོད་ཀྱི་ཡིན་ཞུ་ཡ་ཡིན། མཐའ་མ་མཐའ་མཇུག་དེ་ནས་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་། ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ། མཇུག་ནས་རེད། རྒྱ་ནག་རི་བོ་གཙོ་བོ་དང་བོད་གངས་ཅན་ས་གནས་ས་ཐོག་ལ་ཕེབས་ཐུབ་པའི་ངའི་སྨོན་ལམ་ཡོད། མཐའ་མ་སྟོན་པ་བཅོམ་ལྡན་འདས་དང་རྗེ་རིན་པོ་ཆེ་དང་། བོད་གངས་ཅན་ས་གནས་ས་ཐོག་བཞུགས་པའི་བླ་མ་ཡིན་ན་ཆོས་སྐྱོང་སྲུང་མ་ལྷ་དང་གཞི་བདག་སྤྱན་དྲངས་པའི་སྒོ་ནས་ཁོང་རྣམ་པ་ཚོ་ལ་གྲོགས་དང་འཕྲིན་ལས་ཞུས་པའི་སྒོ་ནས་གོང་ས་མཆོག་དགུང་ལོ་113་བཞུགས་ཐུབ་པའི་ངའི་རེ་བ་དང་སྨོན་ལམ། གུས་པས་རང་ཉིད་ཡིན་ལ་སྐུ་ངོ་ཡི་དགོངས་པ་དེ་རྡོ་རྗེ་བྲག་ནང་བཞིན་བརྩིས་ནས། འོ། ལྕགས་ཀྱི་ཕུར་བུ་བརྩིས་ནས། འོ། རྡོ་རྗེ་ནང་བཞིན་བརྩིས་ནས་ངའི་སེམས་ལ་བཞག་ནས་ངའི་སྐུ་ངོ་ཡི་དགོངས་པ་མཐའ་དག་འགྲུབ་ཐུབ་ཡ་ངའི་ནུས་པ་མཉམ་སྤུངས་བྱེད་ཡ་དེ་དམ་བཅའ་བརྟན་པོ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།